རྒྱ་གར་ལྷོ་ཕྱོགས་ནས་འཚར་ལོངས་བྱུང་བའི་བསྟན་འཛིན་ཆོས་སྒྲོན་ལགས་ཆུང་དུས་སློབ་གྲྭ་འདྲ་མིན་ནང་སློབ་སྦྱོང་གནང་སྟེ། མཐར་མཐོ་སློབ་ཏུ་Mass Communication དང་Journalism ཞེས་གསར་འགོད་ལས་རིགས་དང་འབྲེལ་སློབ་ཚན་ཐོག་སློབ་སྦྱོང་གནང་ཡོད་པ་དང་། ད་ཆ་ཁོང་Communication Industry ཞེས་པ་ནང་ཕྱག་ལས་གནང་ཐོག་རྒྱལ་སྤྱིའི་ཁྲོད་འགོ་ཁྲིད་གཙོས་པའི་ཆེད་ལས་ཀྱི་རྒྱབ་ལྗོངས་འདྲ་མིན་གྱི་མི་སྣ་ལ་ཡང་ནུས་པ་ལྡན་པ་དང་རྩལ་ལྡན་པའི་ཐོག་ནས་བཀའ་མོལ་ཇི་ལྟར་གནང་རྒྱུ་མིན་ཐད་སྦྱོང་བརྡར་སྤྲད་རྒྱུ་དང་སློབ་ཁྲིད་སོགས་གནང་གི་འདུག་མ་ཟད་ཆེད་ལས་དེའི་ནང་ཁོང་གིས་ཕྱག་ལས་འདྲ་མིན་ཁག་ཅིག་གནང་གི་འདུག་པས། ཐེངས་འདིའི་རླུང་འཕྲིན་ཁང་གི་བོད་ཀྱི་བུད་མེད་ཀྱི་ལེ་ཚན་ནང་རྒྱ་གར་གྲོང་ཁྱེར་མུམ་བྷའི་ནང་གནས་བཞུགས་བསྟན་འཛིན་ཆོས་སྒྲོན་ལགས་གདན་ཞུས་ཀྱིས། ཁོང་གི་ཆེད་ལས་དང་དེ་བཞིན་བུ་ཕྲུག་ཚོའི་དབྱིན་སྐད་ཡར་རྒྱས་གཏོང་ཐབས་སུ་རིན་མེད་ཀྱི་སློབ་ཁྲིད་སོགས་གནང་གི་ཡོད་པའི་སྐོར་བཅར་འདྲི་ཁག་ཅིག་ཞུས་ཡོད། Communications Industry ནང་ལ་ནམ་རྒྱུན་དུས་ད་ང་རང་ཚོ་ད་profession གཅིག་བྱེད་རོ། Writer བྱེད་པ་རེད། མིན་ན་talk show host བྱེད་པ་རེད། མིན་ན་translator བྱེད་པ་རེད། ད་ང་རང་གི་ཐོག་ལ་ང་རང་ཆུང་དུས་སྒང་ནས་ཡང་ད་ཅིག་communication industry ནང་ལ་བྱེད་དགོས་བྱས། ཡིན་ནའི་profession མང་པོ་ཅིག་མཉམ་དུ་བྱེད་དགོས་པའི་ང་རང་དང་པོ་རང་ནས་ང་རང་འདུག་འདི་ལ་དོ་སྣང་དཔེ་ཡོད་ངེས་ཡོད་རེད་བ། བྱས་ཙང་ང་རང་ད་communications industry འདི་ནང་ལ་ཨ་ནི་writer བྱས། Presenter བྱས། Talk show host བྱས། Translator བྱས། ཨ་ནི་international executive coaching བྱེད་ཀྱི་ཡོད། ཨ་ནི་འདི་ནང་ལ་ང་རང་གི་ད་འཛམ་བུ་གླིང་གི་དབུ་ཁྲིད་དང་ཨ་ནི་ཅིག་executives high level position ནང་ལ་ཡོད་པའི་ད་ranking officials འདི་ཚོ་ལ་ཡང་ཁོང་ཚོ་ལ་personal branding དང་ཨ་ནི་image management ད་ཁོང་ཚོ་གི་image ཅིག་ཡོད་རེད་བ། འདི་ག་འདྲས་ཁོ་རང་ཚོ་གི་market དང་ཁོ་རང་ཚོ་གི་ད་ཅིག་སྤྱི་ཚོགས་ནང་ལ་ག་འདྲས་བསྟན་དགོས་ཡོད་པ་དེ། ཨ་ནི་སྐད་ཡར་རྒྱས་བཏང་སྟངས་རེད་བ། ང་རང་ཚོ་གི་སྐད་ཡར་རྒྱས་བཏང་ཡ་དེ་དཔེ་གལ་ཆེན་པོ་རེད་དོ། བྱས་ཙང་སྐད་ཡར་རྒྱས་བཏང་ཡ་དང་personal branding ལ་འདུག་སེ་གི་communications industry ནང་ལ་འདུག་སེ་training གནང་། གཞི་རྩའི་ཆོས་སྒྲོན་ལགས་ཆུང་དུས་ལོ་ན་15འི་སྐབས་སུ་ཕྱག་ལས་གནང་འགོ་ཚུགས་པ་དང་། ཁོང་གིས་འདས་པའི་ལོ་རྒྱུས་ནང་འགོ་ཁྲིད་ཁག་ཅིག་གིས་བཀའ་མོལ་གནང་སྟངས་ལ་ཡང་བརྟེན་ནས་འཛམ་བུ་གླིང་བསྒྱུར་བཅོས་བཏང་ཐུབ་པ་བྱུང་ཡོད་པ་གཟིགས་རྒྱུ་ཡོད་པས། རང་ཉིད་སོ་སོ་ནས་ནུས་པ་དང་ལྡན་པའི་བཀའ་མོལ་གང་འདྲ་ཅིག་གནང་དགོས་མིན་ཐད་ཆུང་དུས་ནས་དོ་དབྱིངས་སླེབས་པ་ཞིག་ཡིན་སྐོར་གསུངས་སོང་། ཆུང་དུས་སྐབས་ནས་རང་ང་རང་ད་communication ལ་དོ་སྣང་དཔེ་ཡོད། ག་ཅི་ལབ་པ་ན་ད་ང་རང་ཆུང་དུས་སྐབས་ནས་རྒྱལ་རབས་ཀློག་ཡ་དགའ་བོ་ཡོད་ཙང་རྒྱལ་རབས་ནང་ལ་ངེད་ཀྱི་Nelson Mandela ཨ་ནི་Gandhi ji འདི་ཚོ་ཚང་མ་ད་འདི་ང་ཚོའི་གི་འཛམ་བུ་གླིང་གི་ད་personality ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོང་ཚོ་ཚང་མ་གིས་ཁོ་རང་ཚོ་གི་སྐད་ཆ་གཅིག་པོ་གིས་ནི་འཛམ་བུ་གླིང་གི་འགྱུར་བཏང་བ། ད་ང་ཚོའི་གི་སྐད་ཆ་དེ་ལ་འདི་འདྲའི་ཤུགས་ཡོད་རེད། མི་གི་ཨ་ནི་བསམ་བློ་བཏང་སྟངས་དང་མི་གི་བསམ་ཚུལ་དེ་འགྱུར་བ་ཐེབས་ཡ་ཡོད་རེད། སྐད་ཆ་གཅིག་པོ་གིས། རེད་བ། ང་རང་ཆུང་དུས་སྐབས་ནས་རང་ད་ལོ་ཆུང་ཆུང་ནས་ང་རང་འགོ་བཙུགས་པ་ཡིན་ལས་ཀ་བྱེད་ཡ་ད་འདི་འདྲས། འདི་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན་ང་རང་ཚོ་ད་སློབ་སྦྱོང་གཅིག་པོ་བྱས་ནས་འགྲིག་གི་མི་འདུག་དངོས་གནས་ཁོ་རང་ང་རང་ཚོ་ཉམས་མྱོང་བསགས་དགོས་ཡ་འདི་གལ་ཆེན་པོ་རེད་ཤག་ག་ཅི་ལབ་པ་ན་ཉམས་མྱོང་འདི་ཡ་སློབ་སྦྱོང་བྱེད་དགོས་བ། བྱས་ཙང་ང་འདི་གས་ནི་ཆུང་དུས་སྒང་ནས་རང་ང་རང་ད་communications industry ནང་ལས་ཀ་བྱེད་འགོ་བཙུགས་པ་ཡིན། ཨ་ནི་ད་ང་རང་གི་ཨ་མ་ལགས་སྙིང་རྗེ་ང་རང་ད་ཆུང་ཆུང་སྐབས་ནས་རང་ང་ལ་100%་བུ་མོ་ཁྱོད་རང་ག་རེ་བྱེད་ནའི་བྱེད་100%་ང་རྒྱབ་སྐྱོར་ཡོད་འདུག་གསུང་གནང་གི་ཡོད་རེད། ཨ་ནི་ང་ད་འདུག་ཨ་མ་ལགས་ཀྱིས་ང་ལ་འདུག་100%་རྒྱབ་སྐྱོར་ཡོད་ལབ་དུས་ཙམ་ནས་ཨ་ནི་སེམས་ནང་ད་ཅིག་ད་སེམས་ཤུགས་ཡར་སྐྱེད་ཡོང་གི་འདུག་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད་ལབ་པའི་ད་བློ་ཁོག་དེ་ཡར་སྐྱེད་ཡོང་གི་འདུག་ཨ། བྱས་ཙང་ང་ཨ་ནི་འདུག་ང་རང་ད་industry འདི་ནང་ལ་communication ནང་ལ་བྱེད་ཡ་གི་འདི་འདྲ་འདྲ་པོ་ཅིག་བྱས། ཨ་ནི་specialization འདི་ང་ས་གནས་མི་འདྲ་མི་འདྲ་ནས་ང་རང་བྱས་པ་ཡིན། communication དང་ཨ་ནི་journalism ནང་ལ་བྱས་པ་ཡིན། ད་ལྟ་གསར་ཤོས་འདྲ་བོ་འདི་ང་རང་skill འདི་upgrade བྱེད་བཞིན་པ་བསྡད་ཀྱི་ཡོད། འདི་ང་རང་བོམ་བེ་ལ་ཡང་བྱེད་ཀྱི་ཡོད་ལགས། ལགས་སེ། ད་ལྟ་ང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཆོས་སྒྲོན་ལགས་ཀྱིས་དྲ་ཐོག་ནས་བཀའ་མོལ་གནང་བའི་སྐབས་སུ་ཅིག་ནུས་པ་ལྡན་པ་ཐོག་ནས་ག་འདྲས་གནང་དགོས་ཡོད་མེད་དང་ཡང་ད་ག་ནང་བཞིན་ཐབས་མཁས་པོ་ཐོག་ནས་བཀའ་མོལ་གནང་སྟངས་དེ་འདྲས་ཀྱི་སློབ་ཁྲིད་གནང་བསྡད་ཀྱི་འདུག་ཁྱེད་རང་ངོས་ནས་སྤྱིར་བཏང་ནས་ད་ལྟ་ང་ཚོ་བཀའ་མོལ་གནང་བའི་སྐབས་སུ་ལ་ཡ་ཅིག་ནུས་ཤུགས་ལྡན་པའི་བཀའ་མོལ་གནང་ཡ་དེའི་ཐད་ཅིག་གལ་གནད་ཞུ་དགོས་རེད་བ། གལ་གནད་དེ་ག་ཚོད་གཟིགས་འདུག་ད་འདི་ང་རང་ཚོའི་གི་སྐད་ཆ་བཤད་སྟངས་ཤེས་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འཛམ་བུ་གླིང་ནང་ལ་ད་སོ་སོ་བསམ་ཚུལ་ཡག་ག་ཡག་ག་དང་འདི་འདྲ་ནང་བཞིན་གྱི་ད་ག་རེ་བྱེད་ཡ་མི་མཉམ་དུ་མཐུན་པོ་ཡོང་དགོས་ཡོད་ན་སྐད་ཆ་བཤད་སྟངས་འདི་ཡིན་གཅིག་མིན་གཅིག་དགོས་པ་འདུག་ད་སློབ་ཕྲུག་ཅིག་ད་སློབ་སྦྱོང་ཚང་མ་ཐོན་ཚར་བའི་རྗེས་ལ་ལས་ཀ་ཅིག་འཚོལ་དུས་ཙམ་ནས་སྐད་ཆ་བཤད་སྟངས་དགོས་འདུག་ཨིན་ཊར་བིའུ་ནང་ལ་ཚོང་པ་ཅིག་ཡིན་ནས་ད་ཅིག་བཙོང་དགོས་ཡོད་ན་སྐད་ཆ་བཤད་སྟངས་དགོས་འདུག་མི་ལ་ངས་འདི་སྐད་ཆ་བཤད་སྟངས་ཡོད་པ་ཡིན་ན། ཨ་ནི་ག་རེ་ཡིན་ནའི་སོ་སོ་ལས་ཀ་ག་རེ་ཡིན་ནའི་ད་ཅིག་ད་དམིགས་ཡུལ་འབྱོར་བ་དེ་འགྲུབ་བསྡད་པ་འདུག་བྱས་ཙང་སྐད་ཆ་བཤད་སྟངས་དེ་གིས་ཨ་ནི་ད་ཞེ་པོ་ཅིག་གོ་སྐབས་མང་པོ་ཞེ་པོ་ཅིག་ད་འདི་འདྲས་ཅིག་ད་གོ་སྐབས་མང་པོ་ཞེ་པོ་ཅིག་ད་སོ་སོ་ག་རེ་བྱེད་སྙིང་བྲོ་བ་ཡིན་ནའི་འདི་ལས་སླ་འགྲོ། ལགས་སེ། ད་ཆོས་སྒྲོན་ལགས་ཁྱེད་རང་གི་མི་ཚེ་འཚོ་བ་སྐྱེལ་ཕྱོགས་དང་འབྲེལ་བྱས་རྩོམ་དེ་འདྲའི་སྐབས་རེ་ཡང་དྲ་རྒྱ་དེ་འདྲའི་སྒང་ལ་བྲིས་ཡོང་གི་འདུག་ཅིག་ལའིཕ་སི་ཊའིལ་རའི་ཊིང་ཞུ་དུས་ཁྱེད་རང་གིས་ག་འདྲའི་འདྲ་བོ་ཅིག་རྩོམ་ག་འདྲའི་འདྲ་བོ་ཅིག་འདི་ན་བྲིས་ཡོད་ན། ཅིག་གཙོ་བོ་སོ་སོ་གི་ཕོ་ཀ་སི་བྱེད་ས་ལབ་རོགས། ད་དམིགས་ས་འདྲ་བོ་ཅིག་ག་འདྲ་བོ་ཆགས་ཡོད་ན། ལགས་སོ། ད་ལའིཕ་སི་ཊའིལ་ནང་ལ་ད་མང་པོ་ཞེ་པོ་ཅིག་གི་ད་སབ་ཇེཀ་མང་པོ་ཞེ་པོ་ཅིག་སྒང་ལ་བྲིས་ཡ་ཡོད་རེད། ང་རང་སྤྱིར་བཏང་གི་ད་ཀོ་མིའུ་ནི་ཀེ་ཤན་ནང་ལ་སི་པེ་ཤ་ལའི་ཟེ་ཤན་ཡིན་ཙང་། ཨ་ནི་སྐད་ཡར་རྒྱས་བཏང་སྟངས་དང་། ཨ་ནི་སྐད་ཡར་རྒྱས་བཏང་ཡ་ནང་ལ་ཡང་བི་ཛི་ནེ་སི་ཀོ་མིའུ་ནི་ཀེ་ཤན་དང་ལོགས་ཀ་ཅིག་ཡོད་རེད། ཚོང་པ་དང་ཨ་ནི་ཅིག་ད་ཨོན་ཊི་པི་རི་ནར་ཡོད་རེད། ཁོང་ཚོ་ལ་ཨ་ནི་སྐད་ཡར་རྒྱས་བཏང་སྟངས་དང་དེ་ཚང་མ་ཡོད་རེད། ག་རེ་ལབ་པ་ཡིན་ན་ད་ཅིག་CEO ཀམ་པ་ནི་ཞིག་གི་CEOཡོད་དུས་ཙམ་ནས་ཁོ་རང་ཚོ་སྐད་ཆ་བཤད་སྟངས་དེ་དགོས་འདུག་བ། སྐད་ཆ་བཤད་སྟངས་དེ་ཨ་ནི་མེད་པ་ཡིན་པ་ཡིན་ན་ཨ་ནི་འོག་ལ་ལས་ཀ་བྱེད་མཁན་དེ་ཚོ་སྐད་ཆ་དེ་ལ་དོ་སྣང་སྤྲད་ཐུབ་མི་འདུག་བ། སྐད་ཆ་བཤད་སྟངས་དེ་ཡག་པོ་མེད་པ་ཡིན་ན། བྱས་ཙང་བི་ཛི་ནེ་སི་ཀོ་མིའུ་ནི་ཀེ་ཤན་གཅིག་བྱས། ཨ་ནི་དེ་འདྲ་ནང་བཞིན་གྱི་ད་ཅིག་ནམ་རྒྱུན་དུས་ད་སོ་སོ་གི་ཀ་རི་ཡར་དེ་ག་འདྲས་ཡར་རྒྱས་གཏང་དགོས་རེད། སོ་སོ་གི་རེ་ཟུ་མེ་དེ་ཤུགས་ཆེར་ག་འདྲས་གཏང་དགོས་རེད། འདི་སྒང་ལ་ང་བྲིས་ཀྱི་ཡོད། ཨ་ནི་དེ་འདྲ་ནང་བཞིན་གྱི་མེན་ཊལ་ཧེལ་ཐི་གི་ཨེང་ཛའི་ཊི་མེ་ནེ་ཇི་མེན་ཊི། ད་དེ་དེང་སང་ཌི་པི་རེ་ཤན་ཨེང་ཛའི་ཊི་ལབ་ཡ་དེ་ཚོ་སྐོར་ལ་ད་མང་པོ་ཞེ་པོ་ཅིག་ད་ཨིན་ཊར་ནེཊ་དང་སོ་ཤལ་མི་ཌི་ཡ་སྒང་ལ་ད་མི་མང་པོ་ཞེ་པོ་ཅིག་ད་འདི་སྒང་ལ་བཤད་ཀྱི་འདུག་ང་རང་ཡང་ད་ང་རང་གི་ཐོག་ནས་འདི་སྒང་ལ་ཡིན་གཅིག་མིན་གཅིག་ང་རང་བྲིས་ཀྱི་ཡོད། ཨ་ནི་སྤྱིར་བཏང་གི་ད་ང་རང་ཨར་ཊི་ཀལ་ག་བ་སྒང་ལ་ད་བྲིས་པ་ཡིན་པ་ཡིན་ནའི་ལའིཕ་སི་ཊའིལ་འདི་ཡུལ་ཆེན་པོ་རེད་བ། ད་འདི་དཔེ་མི་སྲིད་ཆེན་པོ་རེད། འདི་སབ་ཇེཀ་མང་པོ་ཞེ་པོ་ཡོད་རེད། ད་འདི་ནང་ལ་རེད་བ། ང་རང་ག་དུས་ཡིན་ནའི་ཨར་ཊི་ཀལ་གི་ཐོག་ནས་ཨ་ནི་གལ་ཆེ་ཤོས་ད་འཕྲོད་བསྟེན་ལ་དོ་སྣང་སྤྲད་དགོས་ཡ་འདི་སྒང་ལ་ངེད་ཀྱིས་མང་པོ་ཞེ་པོ་ཅིག་ངེད་ཀྱིས་འདི་སྒང་ལ་སི་ཊེ་རེ་སི་བྱེད་ཀྱི་ཡོད། ག་རེ་བྱས་ལབ་པ་ཡིན་ན། མི་གི་འཕྲོད་བསྟེན་འདི་ཡོད་པ་ཡིན་ན་ཨ་ནི་མི་ཚེ་ནང་ལ་ག་རེ་ཡིན་ནའི་བྱེད་ཐུབ་ཀྱི་རེད། འཕྲོད་བསྟེན་འདི་མེད་པ་ཡིན་པ་ཡིན་ན་ཨ་ནི་ག་རེ་བྱེད་ནའི་བྱེད་ཡ་ཡོད་མ་རེད། ད་འཕྲོད་བསྟེན་སྒང་ལ་བཤད་དུས་ཙམ་ནས་ང་རང་མེན་ཊལ་ཧེལ་ཐི་དང་ཕི་ཛི་ཀལ་ཧེལ་ཐི་གཉིས་ཆ་སྒང་ལ་གཟུགས་པོ་གི་འཕྲོད་བསྟེན་གཅིག་པོ་མེད་པ་བྱས། སེམས་པ་གི་འཕྲོད་བསྟེན་དང་ཅིག་ཀླད་པ་གི་འཕྲོད་བསྟེན། ག་རེ་ལབ་པ་ན་སྐྱིད་པོ་མེད་པ་ཡིན་ན་ཨ་ནི་ག་རེ་ཡིན་ནའི་བྱེད་མ་ཐུབ་པ། ལས་ཀ་ག་རེ་ཡིན་ནའི་བྱེད་མ་ཐུབ་པ་དཀའ་ངལ་ཡོང་གི་རེད་བ། མི་ཚེ་ནང་ལ་བྱས་ཙང་ལའིཕ་སི་ཊའིལ་རའི་ཊིང་ནང་ལ་འདི་ཚོ་ཚང་མ་སྒང་ལ་ང་རང་ཨར་ཊི་ཀལ་བྲིས་ཀྱི་ཡོད་ལགས། ཨོ་རྒན་ལགས། You're such a liar. ད་ལྟ་རང་ངས་མཐོང་སོང་། ཨན་ཊི་ཅིག་ལ་ཨེ་འདྲས་ལབ་ཡིན་པ། ལའིན་ཅིག་ངས་ད་ལྟ་རང་མཐོང་སོང་། ཡང་མོན་གྷོ་འདི་མོན་གྷོ་མ་རེད། འདི་བེ་ལ་ཀོ་པི་ག་ལ་ཡང་སེ་ཡང་སེ་ཡོང་གི་རྒྱུ་མཚན་འདི་རེད་པ། ཨན་ཊི་མང་པོ་འདུག་བ། ཝའོ། གསར་བ། ཁྱེད་གནས་ཚུལ། ལ་དྭགས་འགྲོ་མྱོང་བས། འགྲོ་ད་མ་མྱོང་། ཡིན་ནའི་མི་དེ་ཚོ་ངའི་གྲོགས་པོ་དེ་ཚོ་སྙིང་རྗེ་ཞེ་པོ་ཡོད་རེད་ཟེར་གྱི་འདུག་རེད་པས། གཞན་ཡང་ཆོས་སྒྲོན་ལགས་ཀྱིས་བོད་པའི་གཞོན་སྐྱེས་ཚོར་རིན་མེད་ཀྱི་དབྱིན་སྐད་སློབ་ཁྲིད་དང་གཞོན་སྐྱེས་ཚོར་ཡང་ལས་ཀ་འཚོལ་སྟངས། དེ་བཞིན་སོ་སོས་ཕྱག་ལས་གནང་སྐབས་ལམ་ལྷོང་ཡོང་བར་ཡང་ཐབས་ལམ་སོགས་སློབ་ཁྲིད་གནང་གི་ཡོད་པ་མ་ཟད། དེའི་ཁྲོད་བུད་མེད་ཚོར་ཡང་ཆེད་དམིགས་ཀྱིས་ཤུགས་རྒྱབ་ཀྱི་ཡོད་པས། སྤྱི་ཚོགས་ཡར་རྒྱས་ཡོང་བར་ཡང་བུད་མེད་ལ་རྒྱབ་སྐྱོར་གནང་དགོས་གལ་ཡིན་སྐོར་གསུངས་སོང་། ང་རང་གི་སྤྱི་ཚོགས་ལ་ང་རང་གི་བུད་མེད་ད་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་ངེད་ཀྱི་སློབ་སྦྱོང་ངེད་ཀྱི་ག་རེ་བྱེད་པ་དེ་ང་འགྲུབ་རེད་བསམ་གྱི་འདུག་ར། ཅིག་ད་ང་རང་གི་དེ་ཅིག་བྱེད་སོང་བསམ་ཡ་ཞིག་འདུག་འདི་ང་རང་ཚོར་བ་དེ་འདྲ་འདྲ་བོ་ཞིག་ང་རང་སྐྱེ་གི་འདུག་བྱས་ཙང་ཀ་བོད་སྐད་འདི་ང་རང་ཚོའི་སྐད་ཡིག་འདི་དཔེ་མི་སྲིད་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེས་བཀའ་སློབ་ནང་ལ་གསུང་གི་ཡོད་རེད། ཨ་ནི་ང་ཚོའི་གི་བོད་སྐད་འདི་ནང་པའི་ཆོས་གལ་སྲིད་སྦྱང་ཡ་ཡིན་པ་ཡིན་ན། སློབ་སྦྱོང་བྱེད་ཡ་ཡིན་པ་ཡིན་ན་ང་ཚོའི་བོད་སྐད་འདི་ཡག་ཤོས་རེད། བྱས་ཙང་ཀ་འདི་ང་རང་གི་ཐོག་ལས་ད་ནང་པའི་ཆོས་སྦྱང་ཡ་ང་རང་དོ་སྣང་དཔེ་མི་སྲིད་མང་པོ་ཡོད། ང་རང་སོ་སོའི་བོད་སྐད་དཔེ་མི་སྲིད་ང་རང་ཉི་མ་རྟག་པར་ང་རང་སོ་ད་སོ་སོ་རང་སྦྱོང་བྱེད། ཨ་ནི་ཨ་མ་ལགས་དང་པཱ་ལགས་ཡིན་པ་ཡིན་ན་ང་ལ་ལབ་ཀྱི་ཡོད་རེད། ཨིན་ཇི་སྐད་འདི་ག་རེ་བྱས་ནས་ང་རང་ཚོའི་གི་བོད་པའི་སློབ་ཕྲུག་ལ་free of cost བསླབ་ཡ་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་པ་ཡིན་པ་ཡིན་ན། ཕྱི་ལོགས་ཐོན་དུས་ཙམ་ནས་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཨིན་ཇི་མ་ཤེས་པ་ཡིན་པ་ཡིན་ན། ག་ལ་ལས་ཀ་འཚོལ་ག་འགྲོ་དུས་ཙམ་ནས་ཨིན་ཇི་དགོས་འདུག་ཨ། ཕྱི་ལོགས་འགྲོ་དུས་ཙམ་ནས་ཨིན་ཇི་དགོས་འདུག་ཨ། གང་བྱས་ཡིན་པ་ཡིན་ན་ད་ཨིན་ཇི་སྐད་དེ་འཛམ་བུ་གླིང་གི་སྐད་ཅིག་ཡིན་ཙང་འདི་ཤེས་དགོས་ཡ་འདི་གལ་ཆེན་པོ་རེད། ཨིན་ཇི་གཅིག་པོ་མེད་པ་བྱས་སྐད་གང་མང་མང་ད་ཤེས་པ་ཡིན་ན་ཡག་པོ་འདུག་ག་རེ་བྱས་ལབ་དུས་ཙམ་ནས་ང་རང་ཚོའི་གི་ད་སྐད་མི་འདྲ་མི་འདྲ་ཤེས་དུས་ཙམ་ནས་ང་རང་ཚོའི་གི་རིག་གཞུང་། ང་རང་ཚོའི་གི་ཆོས། ང་རང་ཚོའི་གི་ད་སྐོར་ལ་ཕྱི་ལོགས་ཀྱི་མི་ལ་ཨ་ནི་སློབ་སྦྱོང་སྤྲད་ཡ་གི་གོ་སྐབས་ཡག་པོ་ཅིག་རག་སྐད་མི་འདྲ་མི་འདྲ་ཤེས་པ་ཡིན་ན། ལགས་སེ། ཡང་འདིའི་ཁྲོད་ལ་ད་ཁྱེད་རང་གིས་འདི་གཙོ་བོ་ཡང་བུད་མེད་ལ་ཆེད་དམིགས་འདི་སློབ་ཁྲིད་གནང་ཡ་ལ་ཤུགས་རྒྱབ་ཀྱི་ཡོད་གསུངས་སོང་། འདི་ག་རེ་བྱས་ནས་ཡིན་ན། ད་ང་ཚོའི་གི་ད་བུད་མེད་འདི་ག་འདྲ་ལབ་པ་ཡིན་ན། ཐབ་ཚང་ལ་བག་ལེབ་བཟོ་མཁན་བཟོ་གི་བཟོ་གི་རེད་བ། ཨ་ནི་ཁ་པར་ནང་ལ་ཚོགས་འདུ་ཚོགས་ཐུབ། བུད་མེད་ལབ་ཡ་འདི་འདི་འདྲ་རེད་ད། དཀོན་མཆོག་གིས་དངོས་གནས་རང་ནས་ང་ཚོ་ལ་གིཕ་ཊི་ཅིག་གནང་བཞག་ཡོད་ད། འདི་འདྲའི་འདྲ་བོ་ཞིག་རེད་བ། འདི་འདྲའི་དཀོན་མཆོག་གིས་དང་པོ་རང་ནས་གནང་དུས་ཙམ་ནས་ང་ཚོ་ད་འདི་བེད་སྤྱོད་བཏང་ནས་ག་རེ་ག་རེ་བྱས། ད་ད་རེས་ད་བུད་མེད་འདི་ཚོ་ང་རང་ཚོ་ཚང་མ་ཨེ་སི་ཊྲོ་ནོཊ་ཆགས་ཀྱི་ཡོད་རེད་རེད་བ། ཨ་ནི་པའི་ལོཊ་ཆགས་ཀྱི་ཡོད་རེད། ག་རེ་ཡིན་ནའི་བྱས་ཡོད་ནའི་བྱས་ཡོད་ད། བྱས་ཙང་ཀ་ང་རང་གི་ཐོག་ནས་ཤུགས་ཡོད་ད། ང་རང་གི་ཐོག་ནས་ག་ཚོད་ང་རང་བྱེད་ཐུབ་ནས་ང་རང་བྱེད་ཀྱི་ཡོད། ཨ་ནི་ད་ ང་རང་ཚོ་གི་སྤྱི་ཚོགས་ཅིག་ཡ་ད་ཡར་རྒྱས་བཏང་དགོས་ཡོད་པ་ཡིན་ན། ཕྲུ་གུ་ཆུང་ཆུང་ཅིག་ལ་ཡར་རྒྱས་བཏང་དགོས་ཡོད་པ་ཡིན་ན། ང་ཚོ་གི་ད་གཞོན་པ་དེ་ལ་ཡག་ག་གཞོན་པ་པོ་པུ་ལེ་ཤན་དེ་ལ་ཡག་ག་བཏང་དགོས་ཡོད་པ་ཡིན་ན། ཨ་ནི་ད་ཅིག་ད་ང་རང་ཚོ་གི་བུད་མེད་ལ་སཔོར་ཊི་རྒྱབ་སྐྱོར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ལགས་སེ། སྤྱིར་བཏང་གི་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་གནས་བབ་ཅིག་ཡོད་རེད་བ། འདི་ཡང་ག་འདྲས་འདྲ་པོ་ཅིག་གཟིགས་འདུག་ལགས་སོ། ད་སྤྱི་ཚོགས་ཚང་མ་ནང་ལ་ཨ་ནི་ཡག་ག་དང་སྡུག་ག་གཉིས་ཆ་ཡོད་རེད། ཨ་ནི་ང་ཚོ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལ་ག་རེ་ཡག་ག་འདུག་ག་རེ་སྡུག་ག་འདུག་ག་རེ་སྐྱོན་འདུག་དེ་ཚང་མ་ཧ་གོ་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་ཅིག་གི་བུད་མེད་སྐོར་ལ་སྐད་ཆ་བཤད་དུས་ཙམ་ནས། ད་དངོས་གནས་རང་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལ་ཧ་ལས་པ་ངེད་ཀྱི་འདི་ག་དཀའ་ངལ་མཐོང་གི་མི་འདུག་ད་ག་རེ་ཐོག་ལ་ཡིན་པའི་ང་རང་ཚོ་གི་ད་སློབ་སྦྱོང་ཐོག་ལ་བཤད་པ་ཡིན་པ་ཡིན་ནའི་རེད། ཕྱག་ལས་ཐོག་ལ་བཤད་པ་ཡིན་པ་ཡིན་ནའི་རེད། ག་རེ་ཐོག་ལ་བཤད་པ་ཡིན་ནའི་རེད། བུད་མེད་ག་དུས་ཡིན་ན་ད་ཕྱི་ལོགས་ཐོན་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལ་ག་དུས་ནས་རྒྱབ་སྐྱོར་གནང་གི་ཡོད་རེད། ཡིན་ནའི་ད་གང་མ་འོངས་པ་ལ་ང་ཚོ་གནང་ཡ་དེ་ཡི་གེ་གལ་ཆེན་པོ་དཔེ་མཐོང་། ཆོས་སྒྲོན་ལགས་བོད་སྐད་ལས་གཞན་པའི་སྐད་རིགས་ཁག་ཅིག་མཁྱེན་གྱི་ཡོད་པ་དང་། ལྷག་པར་དུ་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལྷོ་ཕྱོགས་གྲོང་ཁྱེར་སྦེང་ལོར་ནང་བོད་མིའི་སྒྲིག་འཛུགས་ནས་ཀར་ནཱ་ཊ་ཀའི་མངའ་གཞུང་ལ་ཡང་ཐུགས་རྗེ་ཆེ་ཞུ་བའི་མཛད་རིམ་ཚོགས་སྐབས། ཀར་ནཱ་ཊ་ཀའི་སྐད་ཐོག་མཛད་རིམ་གཙོ་སྐྱོང་གནང་རྒྱུའི་གོ་སྐབས་བྱུང་བ་རེད། ಆಶೀರ್ವಾದಿಸುತ್ತಿರುವ ಪರಮ ಪೂಜ್ಯ 14ನೆಯ ದಲೈ ಲಾಮ ಜೀರವರೇ. རྒྱལ་བ་རིན་པོ་ཆེ་ད་ང་རང་ཚོ་གི་ད་རྩ་བའི་བླ་མ་རེད། ད་དེ་འདྲས་ཡོད་དུས་ཙམ་ནས་ད་ང་རང་ད་ཚོར་བ་དེ་ག་འདྲས་འདྲ་བོ་ཞིག་ལབ་པ་ཡིན་ན། ད་ད་རིང་གི་ད་ང་རང་སྐྱེས་པ་བཟང་ཤོས་འདྲ་བོ་ཞིག་ངོས་འཛིན་བྱེད་ཡ་ཡིན་ར། དེ་འདྲ་བོ་ཞིག་ང་ལ་ད་འདི་སྐད་སྒྱུར་ཊེ་རན་སི་ལེ་ཤན་ཀམ་པེར་ཀ་ན་ཌ་ཐོག་ནས་ཧོ་སི་ཊིང་བྱེད་ཚར་བའི་རྗེས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ང་ལ་ཕྱག་བཏང་གནང་སོང་། ད་འདི་དགོང་དག་དེ་ལ་ངེད་ཀྱི་ལག་པ་བཀྲུས་མེད། ཞིམ་ལོ་ལབ་ཀྱི་རེད་ལབ། ངའི་ཨ་མ་ལགས་ལ་ངེད་ཀྱི་ལབ་ཡིན་པ། འདི་གི་དགོང་དག་དེ་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ང་ལ་ཕྱག་བཏང་གནང་སོང་། ང་ད་རིང་ལག་པ་འདི་དགོང་དག་བཀྲུ་ཡ་མེད། ཨ་ལ་ན་ངེད་ཀྱི་ཞིམ་ལོ་དེ་ད་དེ་འདུག་སེ་ཡལ་འགྲོ་གི་རེད་ཟེར། ངེད་ཀྱི་བྱས་ཙང་ང་འདི་འདྲས་འགྲོ། ཨ་ནི་ད་ད་རིང་ང་དངོས་གནས་ཁོ་རང་ད་ཅིག་བྱུང་སོང་ལབ་ཡ་ཞིག་འདུག་དེ་འདྲས་འགྲོ་ཅིག་ཚོར་བ་དེ་འདྲས་འགྲོ་ཅིག ನೀ ಮುಟ್ಟುವ ಮರ ಶ್ರೀಗಂಧದ ಮರ, ನೀ ಕುಡಿಯುವ ನೀರ್ ಕಾವೇರಿ. ಪಂಪವನೋದುವ ನಿನ್ನ ನಾಲಗೆ ಕನ್ನಡವೇ ಸತ್ಯ. སྤྱིར་བཏང་ཡང་ཆོས་སྒྲོན་ལགས་ད་ལྟ་སྐད་མང་པོ་ཅིག་ཤེས་ཀྱི་ཡོད་ས་རེད་ལ། རེད་ལ་རེད། ག་རེ་ག་རེ་ཤེས་ཀྱི་ཡོད་ན་ཡང་འདི་གའི་ནང་ལོགས་ནས་ཡང་ཅིག་འཚམས་འདྲི་རུ་ཞུ་ཐུབ་རེད། ལགས་སོ། ད་དང་ཤོས་དེ་ལ་ཡ་ཧྥ་རན་ཆི་ནང་ལ་ལབ་པ་ཡིན་པ་ཡིན་ན། Bonjour, comment allez-vous ལབ་རེད་བ། ཨ་ནི་ཌཆ་ནང་ལ་ལབ་པ་ཡིན་ན། Goeiedag, hoe gaat met u ལབ་རེད་བ། གུ་ཇ་ར་ཏི་ཐོག་ནས་ཨ་ནི་གལ་སྲིད་ཁོ་རང་ཚོ་ད་ཀྲིཤ་ན་ལ་ཆོས་བྱེད་ཀྱི་ཡོད་ན། Jai Shri Krishna, કેમ છો, મજામાં, તમે કેમ છો ལབ་རེད་བ། બધું સરસ છે ને ལབ་རེད་བྱས། ཀ་ན་ཌ་ཐོག་ནས་བཤད་པ་ཡིན་ན། ನಮಸ್ಕಾರ, ಹೇಗಿದ್ದೀರಾ, ಚೆನ್ನಾಗಿದ್ದೀರಾ འདི་འདྲ་བྱས། ཏེ་ལུ་གུ་ཐོག་ནས་བཤད་པ་ཡིན་པ། నమస్కారం, మీరు ఎలా ఉన్నారు ལབ་རེད་བ། ཏ་མིལ་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ཨ་ནི་வணக்கம், நல்லா இருக்கீங்களா ལབ་རེད་བ། ཨ་ནི་འདི་འདྲ་འདྲ་བོ་བྱས། ཨ་ནི་ཨུར་དུ་ནང་ལ་ད་ཧིན་དི་འདྲ་བོ་འདྲ་བོ་རེད། ཡིན་པ་ཡིན་ནའི་ད་འདི་བཤད་སྟངས་ཏིས་ལོགས་ཀ་ཡོད་ས་རེད། ཁྱེད་རང་ཡང་སྐད་རིགས་ད་ལྟ་མང་པོ་ཞིག་ཤེས་ཀྱི་འདུག་ག་འདྲས་འདིའི་ཐད་ལ་ཅིག་དོ་སྣང་རེད། ག་འདྲས་ཡོང་བ་ཡིན་ན། རེད། ང་རང་སྤྱིར་བཏང་གི་ད་ཅིག་གི་ས་གནས་མི་འདྲ་མི་འདྲ་ནས་མི་དེ་འདྲ་མཉམ་དུ་འབྲེལ་བ་བྱས་དཔེ་དགའ་བོ་ཡོད། ག་རེ་བྱས་ལབ་ཟེར་ན་ས་གནས་མི་འདྲ་མི་འདྲ་ཡོད་ས་ནས་རིག་གཞུང་མི་འདྲ་མི་འདྲ། རིག་གཞུང་མི་འདྲ་མི་འདྲ་ཡོད་དུས་ཙམ་ནས་བསམ་ཚུལ་ཆེར་ཆེར་འགྲོ། ཁོང་ཚོ་མཉམ་དུ་སྐད་ཆ་བཤད་དུས་ཙམ་ནས། བྱས་ཙང་ང་འདི་འདྲས་ང་རང་གི་ད་དོ་སྣང་ཡོད་དུས་ཙམ་ནས་ཨོན་ལའིན་འདི་འདྲས་ད་གུ་རུབ་འདི་འདྲས་འདུག་ཨ། ཕེ་སི་བུག་གུ་རུབ་འདྲ་བོ་ད་འདི་འདྲས་ནང་ལ་ང་རང་འཛུལ་བྱས་ཧྥ་རན་ཆི་སྦྱང་མཁན་ད་ཧྥ་རན་ཆི་ཀལ་ཅར་ཧྥ་རན་ཆི་གི་རིག་གཞུང་སྦྱང་མཁན་འདྲ་བོ་ད་ཨ་ནི་ཌཆ་གི་རིག་གཞུང་སྦྱང་མཁན་འདྲ་བོ་ད་ཇ་པ་ནིས་གི་རིག་གཞུང་སྦྱང་མཁན་འདྲ་བོ་ད་ད་ཅིག་ཡོད་ར། འདི་འདྲས་འདྲ་བོ་ནང་ལ་ང་རང་འཛུལ་བྱས་ཨོ་ཁོ་ཚོ་འདི་སྐོར་ལ་ག་འདྲས་བསམ་བློ་གཏོང་གི་ཡོད་ན། ཁོ་ཚོ་འདི་སྐོར་ལ་ཁོ་རང་ཚོ་གི་བསམ་ཚུལ་ག་འདྲས་ཡིན་ན། མི་ཚེ་སྐྱེལ་སྟངས་འདི་ག་འདྲས་ཡིན་ན། སྐད་ཡིག་འདི་ག་འདྲས་ཡིན་ན་ང་རང་དོ་སྣང་དཔེ་ཡོད། ཨ་ནི་འདི་མཉམ་དུ་མཉམ་དུ་ལ་ང་རང་འཛམ་བུ་གླིང་གི་ད་ཅིག་ཡོད་ར། ཝརལ་སི་ནི་མ་ལྟ་ཡ་དཔེ་དགའ་བོ་ཡོད། ཨ་ནི་ཧྥ་རན་ཆི་སྐད་ང་རང་ད་ག་འདྲ་འགྲོ་ད་ཧྥ་རན་ཆི་ད་ཌཆ་ད་དེ་ཚང་མ་ནམ་རྒྱུན་དུ་ད་སྐད་མི་འདྲ་མི་འདྲ་ང་རང་ཤེས་སྟངས་འགྲོ་དེ་ག་འདྲ་བྱུང་ཟེར་ལབ་པ་ཡིན་ན། དེ་གི་ད་སྒྲུང་ཐུང་ཐུང་འགྲོ་བཤད་པ་ཡིན་ན། ང་རང་ད་པིག་ཅར་ལྟ་ཡ་དགའ་བོ་ཡོད་ཙང་ཨ་ནི་ད་ཁོ་རང་ཅིག་ད་ཧྥ་རན་ཆི་སྐད་ལ་པིག་ཅར་འདི་ད་ཨ་ནི་བ་ལ་ཨིན་ཇི་གི་སབ་ཊའི་ཊལ་ཐོན་གི་འདུག་ཨ། ཨ་ནི་འདི་འདྲས་ང་ལ་གཞས་དང་པིག་ཅར་དང་ཨ་ནི་ཅིག་གསར་འགྱུར་ལྟ་ལྟ་ད་ནི་ང་རང་སྐད་འདུག་སེ་ཤེས་སོང་ལ། Without communication, our intelligence and imagination have no support system. Language, both verbal and nonverbal, have bridged the gap between our thoughts, feelings, and emotions. It is a boat that communication sails on. མ་ཟད་ཆོས་སྒྲོན་ལགས་ཀྱིས་དེ་སྔ་The Art of Communicating with a Higher Purpose ཞེས་པའི་བརྗོད་གཞིའི་ཐོག་TEDx་གི་གཏམ་བཤད་ཀྱང་གནང་ཡོད། རྩོམ་འབྲི་རྒྱུ་དང་སྐད་སྒྱུར་སོགས་ལ་ཡང་དགའ་མོས་ཡོད་མཁན་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་དེ་སྔ་ཐེམ་སྤང་གི་དུས་ཡུན་སྐབས་ནས་བསྟན་འཛིན་ཤོ་ཞེས་གླེང་མོལ་གྱི་ལས་རིམ་ཞིག་ཀྱང་དྲ་ཐོག་ནས་འགོ་འཛུགས་གནང་ཡོད། The Tenzin Show ལབ་པའི་དང་ཤོས་རྒྱུ་མཚན་འདི་རེད། བོད་པ་ཡིན་དགོས་ཧ་གོ་བས། ད་དེ་འདྲའི་talk show་འདྲ་བོ་ད་Bollywood celebrities་ཡིན་པ་ནས་Hollywood གི་film director་དང་ཨ་ནི་author་དང་བྲིས་དེབ་བྲིས་མཁན་རོ། ཨ་ནི་དམངས་གཙོ་གི་ལ་ད་གི་speaker་དེ་འདྲ་འདྲ་བོ་བྱས། དེ་འདྲ་ཚང་མ་གི་industry ནང་ནས་ད་འདུག་སེ་འགྲུལ་པ་ཕེབས་བསྡད་ཀྱི་ཡོད་རེད། བསྟན་འཛིན་ཤོ་ལ། དེ་མིང་བསྟན་འཛིན་ཤོ་བཞག་དགོས་རྒྱུ་མཚན་ཆེ་ཤོས་དེ་བོད་པ་བུ་མོ་ཞིག་གིས་ད་དེ་ཤོ་ཧོ་སི་ཊི་བྱེད་ཀྱི་འདུག་ཟེར་བ་ཧ་གོ་དགོས་ཡ། འདི་ང་རྐང་བཙུགས་ནས་ནི་བསྟན་འཛིན་ཤོ་བཞག་པ་ཡིན། ད་ང་ཚོའི་གི་བོད་པའི་གི་མིང་འདི་ཡ་ད་ཅིག་ཆགས་ཐུབ་ན་བསམ་ནས་ང་རང་རྐང་བཙུགས་ནས་ད་བསྟན་འཛིན་ཤོ་བཞག་པ་ཡིན། ཨ་ནི་འདི་གི་རྒྱུ་མཚན་ང་རང་ད་ཤོ་གི་ད་ཅིག་གི་ག་རེ་བྱས་ནས་འགོ་བཙུགས་པ་ཡིན། ད་ང་རང་གི་དམིགས་ཡུལ་འདི་ག་རེ་འདྲ་བོ་ཅིག་ཡིན་ལབ་པ་ཡིན་ན། ནད་ཡམས་འདི་ཁྱབ་ཚར་བའི་རྗེས་ལ་མི་ཚང་མ་ད་སེམས་པ་ཞི་བདེ། སེམས་ཀྱི་ཞི་བདེ་དེ་མེད་པ་ཆགས། ཨ་ནི་སེམས་ཁྲལ་མང་རུ་འགྲོ། ད་སང་ཉིན་ག་འདྲ་ཆགས་ཀྱི་ཡོད་ན། ན་ཚ་འདི་ག་དུས་ད་མེད་པ་ཆགས་ཀྱི་ཡོད་ན་ལབ་ནས་མི་ཚང་མ་ད་སེམས་ཁྲལ་སྐྱེས་བསྡད་ཡོད་རེད། བསྟན་འཛིན་ཤོ་ནང་ལ་ང་ཚོས་ཀྱི་ད་ཅིག་སེམས་པ་སྐྱིད་པོ་བྱེད་ཡ། ཨ་ནི་ཞི་བདེ་སླེབས་ཡ། སེམས་ཀྱི་ཞི་བདེ་སླེབས་ཡ། ཨ་ནི་སོ་སོ་གི་མ་འོངས་པ་ལ་ད་ཅིག་བྱེད་ཡ། ད་མི་ཚེ་ནང་ལ་ཅིག་རོ་སོ་སོ་གི་ཐོག་ནས་སག་སེ་སི་ཕུལ་བྱེད་ཡ་གི་སྐོར་ལ་བཤད་ཀྱི་ཡོད་རེད། བྱས་ཙང་མི་ལ་ད་ཏིས་ད་ཁྱོད་རང་བྱེད་ཐུབ་ཀྱི་རེད་ལབ་པའི་སེམས་ཤུགས་འདི་སྤྲད་ཡ་གི་ང་རང་འདུག་སེ་དམིགས་ཡུལ་བཞག་གི་ཡོད་ལ། བསྟན་འཛིན་ཤོ་ཐོག་ནས། བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ད་ལྟ་གི་བསྟན་འཛིན་ཤོ་གླེང་མོལ་གྱི་ལས་རིམ་ནང་ལོགས་ལ་ཡ། རྒྱ་གར་གྱི་ད་ལྟ་བོ་ལི་ཝུཌ་གི་གློག་བརྙན་འཁྲབ་སྟོན་པ་རེད། ད་ག་ནང་བཞིན་ལས་འགུལ་བ་རེད། ཨེམ་ཆི་རེད། རྩེད་མོ་རྩེ་མཁན་ཡང་སྐད་གྲགས་ཡོད་མཁན་སྙན་གྲགས་ཡོད་མཁན་དེ་འདྲ་རེད། ཅིག་ད་གཞས་བཏང་མཁན་དེ་འདྲ་རེད། ད་ང་ཚོ་བོད་པའི་གི་ཡང་སྒྱུ་རྩལ་བ་ཁག་ཅིག་འདུག་སེ་མགྲོན་འབོད་གནང་བྱས་བཅར་འདྲི་ཞུས་གནང་གི་འདུག་སོང་ཙང་ཁྱེད་རང་གིས་ད་ལྟ་བསྟན་འཛིན་ཤོ་ལ་ཡ་མང་ཚོགས་ཀྱིས་ད་ལྟ་རེ་སི་པོན་སི་ཞུ་ར་ཡ་ལན་སྤྲད་ཕྱོགས་དེ་ག་འདྲ་འདྲ་བོ་ཞིག་འདུག་རེ་སི་པོན་སི་དེ་ང་རང་བསམ་པ་ལས་རྦད་ཁོ་རང་ཡག་ག་རེ་བྱས་ནས་བསམ་པ་ན་ང་རང་ད་འདི་གི་ཉམས་མྱོང་འདྲ་བོ་དེ་ཡོད་མ་རེད་བ། ང་རང་འདི་སྔོན་ལ་ད་ཊོག་ཤོ་ཧོ་སི་ཊི་བྱེད་མྱོང་ཡོད་མ་རེད། འདི་སྔོན་ལ་ང་རང་ད་ཨི་ནིའུ་སི་པེ་པར་དང་དེ་ཚོ་ལ་ཨ་ནི་རའི་ཊིང་འདྲ་བོ་བྱེད། ཨ་ནི་ད་ཅིག་གི་མཛད་རིམ་དེ་འདྲ་ཡང་ཧོ་སི་ཊིང་བྱེད་ཡ་དང་དེ་འདྲ་འདྲ་བོ་བྱེད་མྱོང་། དེ་ནང་བཞིན་ད་སྐད་སྒྱུར་བྱེད་ཡ་འདྲ་བོ་དང་ཨ་ནི་སོ་ཤལ་ཝརཀ་བྱེད་ཡ་དང་ཊོག་ཤོ་ཧོ་སི་ཊི་འདི་གི་ཉམས་མྱོང་ང་ཅིག་བྱེད་མ་མྱོང་། ད་འདི་ག་འདྲ་འདྲ་བོ་ཞིག་བྱེད་དགོས་ཡོད་ན་བསམ་སོང་ར། ཡིན་ནའི་ད་ལོ་གཅིག་འགྲོ་འགྲོ་ཡོད། ད་བསྟན་འཛིན་ཤོ་འགོ་བཙུགས་ཇུན་16་ལ་འདི་གི་ཨེ་ནི་ཝར་སི་རི་དང་པོ་རེད། ལོ་གཅིག་ཆགས་ཀྱི་ཡོད་རེད་བསྟན་འཛིན་ཤོ་ལ། བྱས་ཙང་ང་ད་འདི་གི་རེ་སི་པོན་སི་དེ་ང་རང་བསམ་པ་ལས་རྦད་ཁོ་རང་ཡག་ག་འདུག་ཨ་ནི་ཡག་ཤོས་ཅིག་ལ་ག་ཧ་གོ་སོང་ལབ་པ་ན་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལས་ཨ་ནི་ཡོན་ཏན་དང་ཤེས་རབ་དང་ཨ་ནི་ཅིག་ད་སེམས་ཤུགས་ཀྱི་ཐོག་ལ་དོ་སྣང་གནང་མཁན་འདུག་བསམ། ད་ཅིག་སྦྱང་གི་ཡིན་ལབ་བྱེད་འདོད་ཡོད་མཁན་ཅིག་ཡོད་རེད་བ། འདི་འདུག་བསམ་ནས་ང་ཚོའི་གི་སྤྱི་ཚོགས་ནང་ང་དཔེ་མི་སྲིད་ད་འདི་དགའ་སོང་། ཆོས་སྒྲོན་ལགས། ད་ང་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། ཆོས་སྒྲོན་ལགས་མཚོན་པ་ན་ཁྱེད་རང་ཡང་གཞོན་སྐྱེས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ང་ཚོའི་གི་བརྒྱུད་ལམ་འདི་བརྒྱུད་བྱས་ཨ་ནི་བོད་མི་གཞོན་སྐྱེས་ཚོ་ལ་འབོད་སྐུལ་ག་འདྲ་ཞུ་ཡ་ཡོད། དང་ཤོས་དེ་ལ་དམིགས་ཡུལ་མཐོ་པོ་བཞག་རོགས་བྱེད། དམིགས་ཡུལ་མཐོ་པོ་བཞག་པ་ཡིན་ན་ཨ་ནི་འདི་དམིགས་ཡུལ་འདི་མ་འགྲུབ་པ་ཡིན་པ་ཡིན་ན་ཨ་ནི་སེམས་ཤུགས་ཆག་གི་རེད་ལབ་ཡ་གི་ཞེད་སྣང་འདི་འདུག་ཨ། འདི་ཞེད་སྣང་འདི་མེད་པ་བྱེད། དེ་གལ་སྲིད་ཕེལ་ཆགས་པ་ཡིན་ན་གལ་ཡོད་མ་རེད། ལོ་ཆུང་ཆུང་རེད་བ། ཡང་བསྐྱར་ཊ་རའི་བྱེད་ཡ་རེད། ཡང་བསྐྱར་ཁྱོད་ཚོ་འདི་བྱེད་དེ་སྦྱངས་ནས་འདི་ཉམས་མྱོང་འདི་བསགས་ནས་ཨོ་ད་མ་འོངས་པ་ལ་ང་ག་འདྲས་བྱེད་དགོས་འདུག་འདི་ཁྱོད་ཚོ་ཧ་གོ་གི་རེད། ང་རང་ཚོ་ད་བོད་པ་ཡིན་ཙང་ད་ཅིག་ག་རེའི་ཐོག་ལ་ཡིན་ན་ཡག་པོ་ང་རང་ཚོ་གི་མིང་སྐད་གྲགས་ཆགས་པ་ཡིན་ན་ཨ་ནི་ད་ཅིག་གི་སློབ་སྦྱོང་ཐོག་ལ་ཡིན་པ་ཡིན་ནའི་རེད། རྩེད་མོ་གི་ཐོག་ལ་ཡིན་པ་ཡིན་ནའི་རེད། ག་རེའི་ཐོག་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་ད་དམིགས་ཡུལ་ཆེན་པོ་བཞག་ནས་ད་ཅིག་སྐད་གྲགས་ཆགས་ཡོང་དུས་ཙམ་ནས་ཨ་ནི་ད་ཨོ་ད་མི་འཛམ་བུ་གླིང་གི་མི་དེ་ཚོས་ད་བོད་པ་དེ་ཚོ་ད་ཅིག་ག་རེ་ཐོག་ལ་ཡིན་ན་ཡག་པོ་འདུག་བྱེད་ཐུབ་ཀྱི་འདུག་ཨ་ནི་ང་ཚོ་སྒང་ལ་དོ་སྣང་ཡོང་གི་འདུག་བོད་པའི་མི་དེ་སྒང་བོད་མི་སྒང་ལ་དོ་སྣང་ཡོང་གི་འདུག་བོད་མི་སྒང་ལ་དོ་སྣང་ཡོང་དུས་ཙམ་ནས་ཨ་ནི་ང་རང་ཚོ་གི་ད་བོད་པའི་གི་རིག་གཞུང་ང་རང་ཚོ་གི་ཆོས་ང་རང་ཚོ་གི་རང་བཙན་ང་རང་ཚོ་གི་དབུ་མའི་ལམ་ག་རེ་ཐོག་ལ་ཡིན་ནའི་སྐོར་ལ་ཨ་ནི་བཤད་ཡ་གི་གོ་སྐབས་དེ་ཡར་རྒྱས་ཕྱིན་གྱི་འདུག་ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ད་གཞོན་པ་དེ་ཚོ་ལ་ང་དེ་ཡིན། སོ་སོ་ད་ཅིག་གི་དེང་སང་ང་རང་ཚོ་སོ་ཤལ་མི་ཌི་ཡ་གི་དུས་ཚོད་ནང་ལ་ཕོ་ལོ་བྱས་དེ་དཔེ་ལས་སླ་བོ་རེད། ད་འདི་ཡིས་ཅིག་བྱེད་ཀྱི་འདུག་དེ་འདྲ་ཅིག་བྱེད་ཀྱི་འདུག་ལབ་ཙང་ང་ཡང་བྱེད་ཀྱི་ཡིན། དེ་འདྲ་མེད་པ་བྱས། ཨ་ནི་སོ་སོ་ག་རེ་བྱེད་ཡ་གི་འདོད་པ་ཡོད། སོ་སོ་ག་རེ་བྱེད་ཐུབ་ས་རེད། སོ་སོ་གི་ལམ་ཁ་དེ་སོ་སོ་བཟོ་དགོས། མི་གིས་ད་ཨོ་ད་དང་པོ་རང་ནས་བྱེད་བཞག་རྒྱུ་དེ་ད་མི་གིས་བྱེད་བཞག་ཡོད་རེད། ཡིན་ནའི་སོ་སོ་གི་ལམ་ཁ་སོ་སོ་བཟོ་དགོས་ཡ་དེ་ང་དཔེ་གལ་ཆེན་པོ་མཐོང་། སོ་སོ་གི་ཨོ་རི་ཇི་ན་ལི་ཊི་ཡོད་རེད་བ། དེ་དཔེ་གལ་ཆེན་པོ་མཐོང་། ལགས་སེ། ད་རེས་ང་ཚོས་དུས་ཚོད་རྐྱེན་པས་ལས་རིམ་འདིའི་མཇུག་སྒྲིལ་གྱི་ཡིན། བསྟན་འཛིན་ཆོས་སྒྲོན་ལགས་ནས་ང་ཚོའི་ལས་རིམ་ཐོག་འདུག་སེ་མཉམ་ཞུགས་གནང་བ་དེར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐམས་ཅད་ལ་ཐུགས་རྗེ་གནང་།